ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་2དང་ཕྱི་ལོ་2021ལོའི་ཟླ་བ་3པའི་ཚེས་15། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་འཛུགས་གནང་བའི་སྐོར་དང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཁག་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་བོད་མིར་རྒྱབ་སྐྱོར་བསྒྲགས་གཏམ་སོགས་སྤེལ་ཏེ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པའི་སྐོར། དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་མི་རྣམས་ལ་དྲ་ཐོག་ཟབ་སྦྱོང་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ད་རིང་སྤྱི་ཟླ་3པའི་ཚེས་15ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་འཛུགས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་རྒྱལ་ལོ་2148བོད་ཟླ་2པའི་ཚེས་2། ད་རིང་སྤྱི་ཟླ་3པའི་ཚེས་པ་15ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་འཛུགས་གནང་ཡོད་པ་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་འདི་དབུ་འཛུགས་ཞུས་པ་ཡིན། དེ་ཡང་ད་རིང་ཚོགས་འདུ་དབུ་འཛུགས་ཀྱི་གཏམ་བཤད་ནང་། དཔལ་ལྡན་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་སླེབས་ལ་ཉེ་བར་བརྟེན། གྲོས་ཚོགས་སྡིངས་ཆའི་བརྒྱུད་ལབ་གླེང་མི་ཡོང་བ་གནང་དགོས་པ་དང་། གཞན་ཡང་ཏོག་དབྱིབས་གཉན་རིམས་ཁྱབ་གདལ་མུ་མཐུད་གནས་ཡོད་པ་མ་ཟད། ཁྱིམ་མཚེས་མངའ་སྡེ་པན་ཇབ་ནང་ནད་པ་ཇེ་མང་དུ་འགྲོ་བཞིན་པར་སོང་། གནས་སྟངས་ལ་དཔག་པའི་གྲོས་ཚོགས་ལས་རིམ་བསྐྱང་རྒྱུ་ཡིན་གསུངས་ཡོད་པ་རེད། ད་ད་ལྟའི་དུས་ཚོད་ལ་ཡང་རྒྱ་གར་ནང་ལ་ཡང་ཛ་དྲག་འགྲོ་ཡ་གི་གནས་བབ་དེ་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་། ད་ད་ལྟ་ང་རང་ཚོ་ཁྱིམ་མཚེས་པན་ཇབ་ལ་ཕེབས་བཞིན་པའི་གནས་སྟངས་དེ་འདྲ་ཆགས་ཤག་དེ་ཙང་ང་ཚོའི་གྲོས་ཚོགས་དེ་ད་ཉིན་གྲངས་15འདི་ཆ་ཚང་བ་ཞིག་ཡོང་གི་ཡོད་དམ་མེད་དེ་ངེས་སུ་ཁག་འགྲོ་ཞིག་རེད་ཤག་ཡིན་ནའི་ཁོ་གནས་སྟངས་ལ་གཟིགས་ཀྱི་གཟིགས་གནང་ཡ་ཞིག་རེད། ཉི་མ་15དེ་ཡང་ལས་རིམ་གྲུབ་པ་ཡིན་ན་ཡིན་གཅིག་མིན་གཅིག་ཉི་མ་15བཞུགས་དགོས་ཡ་གང་ཡོད་མ་རེད། འདི་སྔོན་ལ་གྲོས་བསྡུར་བཏང་པ་ཡིན་ནའི་བཏང་མི་ཆོག་གང་ཡོད་མ་རེད། འདི་གཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟའི་ཆ་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འགྲོ་བཞིན་པའི་གནས་བབ་འདི་འདྲའི་ཆགས་བསྡད་ཡོད་རེད། དེ་སྔའི་གནས་བབ་དང་བསྟུན་པ་ཡིན་ན་ད་རིང་གི་སྔོན་འགྲོའི་འོས་ཤོག་འདི་ཅིག་བཀྲ་མ་ཤིས་པ་མ་བྱུང་བའི་ཐོག་ནས། ད་ཁྲ་ལ་ཕྲན་ཚུན་བྱུང་ཡོད་རྒྱུ་རེད་མ་གཏོགས་པའི་གཞན་ཅིག་ང་ཚོ་ལ་མི་དགོས་པ་འདི་བྱུང་མ་སོང་བསམ་ཡས་ཀྱི་ཚོར་སྣང་བྱུང་། དེ་རེད་ཙང་ང་རང་ཚོ་གྲོས་ཚོགས་སྡིངས་ཆ་འདིའི་བརྒྱུད་ནས་ཡང་སྤྱི་ཚོགས་ནང་ལ་ཅིག་ལབ་རྒྱུ་གླེང་རྒྱུ་དེ་འདྲ་མེད་པ་ཅིག་བཟོ་དགོས་འདི་ང་རང་ཚང་མ་ལ་འགན་ཡོད་རེད། དེ་ཙང་ང་རང་ཚོ་བཀའ་མོལ་གནང་སྟངས་ཚིག་མཐོ་དམན་ཕྲན་བུ་བྱུང་བ་ལ་བརྟེན་ནས་ཡང་སྤྱི་ཚོགས་ནང་ལ་ཅིག་ལབ་རྒྱུ་གླེང་རྒྱུ་ཆགས་པ་ཡིན་ན། བློ་ཕམ་པའི་གནས་སྟངས་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཚང་མ་ལོག་གིས་ཐུགས་འགན་བཞེས་པའི་ཐོག་ནས་ཨ་ནི་གྲོས་ཚོགས་ལས་རིམ་འདི་བཀྲ་ཤིས་པའི་ངང་ནས་མཇུག་སྒྲིལ་ཡ་ཅིག་ཡོང་ཡ་འདི་ཚང་མ་ལོག་གིས་མཐུན་འགྱུར་གནང་རོགས་གནང་ཞུ་ཡ་ཡིན། གྲོས་ཚོགས་ལས་ཉིན་དང་པོའི་ལས་རིམ་གཙོ་བོར་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021ནས་22ལོའི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་གནང་བ་དང་། སྐབས་དེར་དཔལ་འབྱོར་བཀའ་བློན་མཆོག་གིས་ད་ལན་བཀའ་ཤག་སྐབས་15པའི་སྔོན་རྩིས་མཐའ་མ་ཆགས་ཀྱི་ཡོད་སྟབས། སྒྲིག་འཛུགས་ཀྱི་མ་དངུལ་གནས་བབ་རྒྱས་ཙམ་སྙན་སྒྲོན་གནང་བ་མ་ཟད། ད་ལྟའི་ཆར་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་ཇི་ཡིན་དང་། ལྷག་པར་དུ་བཀའ་ཤག་སྐབས་14དང་15པའི་ཐོག་མར་ལས་འཁུར་རྩིས་བཞེས་སྐབས་དང་བསྡུར་ཚེ། ད་ལྟའི་མ་དངུལ་གནས་བབ་གང་འདྲ་ཆགས་ཡོད་པ་ངོ་སྤྲོད་འདི་ལྟར་གནང་སོང་། ཆབ་སྲིད་ཀྱི་གནས་སྟངས་ཆ་ནས་བལྟས་ན་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་མི་དམན་ཙམ་ཡོད་པ་དང་། ལོ་ལྟར་ཕྲན་བུའི་འཕར་སྣོན་འབྱུང་བཞིན་ཡོད་པ་དེ་གཙོ་བོ་༸གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་སྒྲིག་འཛུགས་ཀྱི་འགོ་ལས་ཚང་མས་ཁ་ཞེ་གཉིས་མེད་ཀྱིས་འབད་བརྩོན་ཞུས་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་དབུས་བཀུར་འོས་སྤྱི་འཐུས་རྣམ་པའི་བཀའ་བསྡུར་ལམ་སྟོན་བཅས་ལས་བྱུང་བ་ཞིག་ཡིན་པ་ངོས་འཛིན་ཞུ་བཞིན་ཡོད། བཀའ་ཤག་སྐབས་14པ་དང་སྐབས་15པའི་ཐོག་མར་རྩིས་བཞེས་སྐབས་དང་ད་ལྟ་འགྲོ་བཞིན་པའི་རྩིས་ལོའི་ཕྱི་ལོ་2020ཟླ་བ་12ཚེས་31བར་གྱི་སྔོན་རྩིས་མ་དངུལ་དང་གཏན་འཇགས་མ་དངུལ། ཟུར་བཀོལ་བཅས་ཀྱི་འཕར་འབབ་གནས་སྟངས་ཇི་བྱུང་གཤམ་གསལ་ལྟར་ཡིན། ལོ་དུས་2011-12 སྔོན་རྩིས་མ་དངུལ་ས་ཡ་320། ཆིག་འབུམ་བཞི་ཁྲི། 2016-17 ས་ཡ་835དང་སྒོར་འབུམ་གཅིག་ཁྲི། འཕར་འབབ་དེ་ད་བསྡོམས་ཀྱི་འཕར་འབབ་སླེབས་འདུག་ར། 2020ཕྱི་ཟླ་12ཚེས་31 འདི་ས་ཡ་1832དང་ཉིས་འབུམ་བཞི་ཁྲི། འདི་ཚོད་དཔག་ལྷག་ཆ་འདི་ཡིན། འདི་རྩིས་ཞིབ་ཚད་འགྱུར་བ། ད་ག་ནང་བཞིན་གྲོས་ཚོགས་ལས་ཉིན་དང་པོར་བོད་དོན་རང་ལུས་མེར་སྲེག་གནང་སྟེ་དགོངས་པ་རྫོགས་པའི་ བུད་མེད་ཤུར་མོ་ལགས་ཀྱིས་གཙོས་ཉེ་བའི་ཆར་དགོངས་པ་རྫོགས་པའི་སྤྱི་ཟུར་དང་སྲི་ཞུ་བ་ཟུར་པ་ཁག་ཅིག་དང་། ད་ག་ནང་བཞིན་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་རྒྱ་གར་བ་སོགས་ཕྱི་ནང་སྐུ་གཤེགས་དམ་པ་གྲངས་16་གི་ཆེད་དུ་མྱ་ངན་གུས་འདུད་ཞུས་པ་དང་ཆབས་ཅིག་གཞུང་འབྲེལ་མྱ་ངན་རྗེས་དྲན་གྲོས་ཆོད་གྲོས་འཆར་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། གཞན་ཡང་གྲོས་ཚོགས་ལས་ཉིན་དང་པོར་རྩིས་ལོ་2021-02་ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་བ་དང་། ད་ག་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདོན་གནང་བ་དང་། དེའི་ཐོག་ལ་བགྲོ་གླེང་གནང་བ་མ་ཟད། ད་ལྟ་བགྲོ་གླེང་དེ་བཞིན་སྒོ་ཕྱེ་ནས་བཞག་གནང་ཡོད་པ་རེད། སྤྱིར་ད་ལན་གྱི་གྲོས་ཚོགས་འདི་ནི་སྐབས་16་པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མ་དང་། ལྷག་པར་དུ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་པའི་ཏོག་དབྱིབས་གཉན་རིམས་19་ཁྱབ་གདལ་རྐྱེན་པས་ལོ་སྔ་མའི་ཕྱི་ཟླ་3་པའི་གྲོས་ཚོགས་ཚོགས་དུས་དགུ་པ་དེ་བཞིན་ལས་ཉིན་10་འི་ཚབ་ཏུ་ཉིན་གཅིག་གཅིག་པུ་སྐོང་ཚོགས་གནང་སྟེ་ཚོགས་གསེང་གནང་དགོས་བྱུང་བ་དང་། ད་ག་ནང་བཞིན་སྔ་ལོའི་ཕྱི་ཟླ་9་པའི་གྲོས་ཚོགས་དེ་ཡང་ཚོགས་ཐུབ་མེད་པའི་རྗེས་ཀྱི་གྲོས་ཚོགས་ཤིག་ཆགས་ཡོད་པར་བརྟེན། ད་ལན་གྲོས་ཚོགས་ཚོགས་དུས་10་པ་དེ་ཕྱི་ཟླ་3་པའི་ཚེས་པ་31་བར་ལས་ཉིན་གྲངས་15་འི་རིང་ལ་ཚོགས་གནང་རྒྱུ་རེད་འདུག། སྤྱི་ཟླ་3་པའི་ཚེས་10་བོད་མི་གསུམ་བཅུའི་དུས་དྲན་ཉིན་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་ཡིག་ངག་གཉིས་ཐོག་ནས་གསུང་འཕྲིན་སྤེལ་གནང་འདུག། དེ་ཡང་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་མཁན་དང་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་བསྒྲགས་གཏམ་ཞིག་སྤེལ་བའི་ནང་དུ། རྒྱ་ནག་གཞུང་ནས་ཕྱིའི་མི་བོད་ནང་འགྲོ་རྒྱུར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པར་བརྟེན། རྒྱལ་སྤྱིའི་ཁྲོད་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དང་ཁོར་ཡུག་གཏོར་བཤིག་ཇེ་ཆེར་གཏོང་བཞིན་པའི་གནས་ཚུལ་རྣམས་སྦས་གསང་བྱེད་ཀྱི་ཡོད་པ་ནི་མངོན་གསལ་ཡིན་པ། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་སྐུ་འཁོར་ནང་མི་ལྷན་རྒྱས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མུ་མཐུད་རྩིས་མེད་རྡོག་རོལ་དང་། འཛམ་གླིང་ནང་བཙོན་པ་ལོ་ཆུང་ཤོས་དང་དུས་ཡུན་རིང་ཤོས་སྡོད་མཁན་ཆགས་ཡོད། རྒྱ་ནག་གཞུང་གིས་རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་རྒྱུའི་བདག་དབང་དེ་རྒྱ་ནག་གཞུང་ལ་ཡོད་སྐོར་བཤད་བཞིན་པ་ནི། བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་གསལ་པོ་རེད་ཅེས་དང་། ཨ་རིའི་གཞུང་ནས་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་དང་། 2020་ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་ཡོད་པ་དེར། ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་སྲིད་གཞུང་ནས་ལག་བསྟར་དོན་འཁྱོལ་ཡོང་ཆེད་ང་ཚོར་འགན་ཡོད་པའི་ཐོག་འབད་བརྩོན་བྱེད་དགོས་སྐོར་དང་། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་སོགས་འཁོད་འདུག། མཐར་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་སྔར་ལྷག་མུ་མཐུད་བྱེད་རྒྱུ་ཡིན་པ་གསུངས་འདུག། We must continue to reaffirm America's commitment to the idea that human rights matter, that we care about those who are oppressed, and we stand with those who are struggling for freedom. I'm proud to continue to stand with the Tibetan people in their struggle. Thank you. ད་ག་ནང་བཞིན་ཁེ་ན་ཌའི་རྙིང་ཞེན་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་ཨེ་རིན་ཨོ་ཊུལ་མཆོག་གིས་བོད་མི་རྣམས་ལ་རྒྱབ་སྐྱོར་ཡོད་པའི་བསྒྲགས་གཏམ་ཞིག་སྤེལ་གནང་འདུག། དེ་ཡང་སྐུ་ཞབས་ཁོང་གིས་རྙིང་ཞེན་ཆབ་སྲིད་ཚོགས་པའི་ངོས་ནས་རྒྱ་ནག་གཞུང་ལ་ཆོས་ཉམས་ལེན་བྱེད་མཁན་བོད་མི་དང་ཡེ་ཤུ་རྩ་རླུང་སྒོམ་སྒྲུབ་པ་རྣམས་ལ་དྲག་གནོན་བྱེད་བཞིན་པ་མཚམས་འཇོག་དགོས་སྐོར་སོགས་བཀོད་འདུག། གཞན་ཡང་སྐུ་ཞབས་ཁོང་གིས་རྒྱལ་སྤྱིའི་ཆོས་དད་རང་དབང་ལ་ཉེན་ཁ་ཆེ་རུ་འགྲོ་བཞིན་པའི་སྐབས། ཁེ་ན་ཌའི་ངོས་ནས་ངེས་པར་དུ་ཆོས་དད་རང་དབང་ཆེད་ལས་འགུལ་སྤེལ་མཁན་རྣམས་ཀྱི་རྒྱབ་ཏུ་ལངས་དགོས། བོད་མི་ཚོའི་མིང་དོན་མཚུངས་པའི་རང་སྐྱོང་དང་འགྲོ་བ་མིའི་ཐོབ་ཐང་། དྲང་བདེན་བཅས་ཐོབ་ཐབས་སུ་འདས་པའི་ལོ་ངོ་62་རིང་འཚེ་མེད་ཞི་བའི་ལམ་ནས་འཐབ་རྩོད་གནང་ཡོད་པར་བོད་མི་རྣམས་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་སོགས་འཁོད་འདུག། ཡང་དབྱིན་ཡུལ་གྲོས་ཚོགས་འཐུས་མི་ནས་གསུམ་བཅུའི་དུས་དྲན་ཉིན་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་སྤེལ་འདུག། དེ་ཡང་ལོན་ཌོན་ཊ་ཝར་ཧེམ་ལེཊ་ཚོགས་མི་སྐུ་ཞབས་པི་ཊར་གོལ་ཌི་མཆོག་གིས་བོད་མིར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཤུགས་ཆེ་ཡོད་སྐོར་ངག་ཐོག་ནས་བརྡ་ལན་གནང་འདུག། ཕྱོགས་མཚུངས་ལོན་ཌོན་ཊ་ཝར་ཧེམ་ལེཊ་ཚོགས་མི་ར་བི་ན་ཁཱན་མཆོག་གིས་བོད་པའི་ཚོགས་སྡེ་ཁག་གི་འབོད་སྐུལ་བཞིན་ཊ་ཝར་ཧེམ་ལེཊ་ཚོགས་ཁང་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཐད་རྒྱབ་སྐྱོར་དང་མཉམ་ཞུགས་གནང་སྟེ། འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བའི་བྱ་སྤྱོད་རིགས་ལ་མུ་མཐུད་ངོ་རྒོལ་བྱ་རྒྱུ་ཡིན་ཞེས་གསུངས་གནང་འདུག། ད་ལན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62་ཐོག་དབྱིན་ཡུལ་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལོག་ཌོན་མཆོག་གིས་བརྙན་ཐུང་བརྒྱུད་བོད་མིར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་གསུང་འཕྲིན་གནང་འདུག། དེ་ཡང་ཕྱི་ལོ་1959་ལོར་བོད་མི་རྣམས་ཀྱིས་རྒྱ་དམར་གྱི་དྲག་པོའི་བཙན་འཛུལ་ལ་ཞི་རྒོལ་བྱས་ཏེ། མི་ལོ་62་འཁོར་བའི་དུས་དྲན་ལ་གདུང་སེམས་མཉམ་སྐྱེད་དང་བོད་ཀྱི་དཔའ་བོ་དཔའ་མོ་རྣམས་ལ་དྲན་གསོ་ཞུ་རྒྱུ་ཡིན་ཞེས་གསུངས་འདུག། གཞན་ཡང་སྐུ་ཞབས་ཁོང་གིས་ད་ལོ་འཛམ་གླིང་ཡོངས་ཀྱི་མིག་རྒྱ་ནག་ལ་གཏད་དེ། རྒྱ་ནག་གཞུང་གིས་བོད་གཙོ་བོར་གྱུར་པའི་སོག་པོ་དང་ཡུ་གུར། ཧོང་ཀོང་བཅས་ལ་མངོན་གསལ་དོད་པོས་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པར་ངོ་རྒོལ་བྱེད་དགོས་སྐོར་སོགས་གསུངས་འདུག། ད་ག་ནང་བཞིན་གྲོས་ཚོགས་འཐུས་མི་དང་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ལྕམ་སྐུ་ཝེ་ར་ཧོབ་ཧའུ་སི་མཆོག་གིས་ཀྱང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་བརྙན་ཐུང་བརྒྱུད་བོད་མིར་གདུང་སེམས་མཉམ་སྐྱེད་ཞུས་འདུག། དེ་ཡང་ལྕམ་སྐུ་ཁོང་གིས་བོད་མི་རྣམས་སྡུག་བསྔལ་ཧ་ཅང་ཆེན་པོ་མྱངས་ཡོད་ཀྱང་། སྡུག་བསྔལ་དེ་ལ་མ་ལྟོས་པར་བོད་མིའི་ལ་རྒྱ་དང་འཚེ་མེད་ཞི་བའི་ཐབས་ལམ་ཐོག་བློ་རྩེ་བརྟན་པོས་མུ་མཐུད་འཐབ་རྩོད་བྱེད་བཞིན་ཡོད་པར་རྒྱལ་སྤྱིའི་སྟེང་བོད་མི་ཚོར་ཡི་རངས་ཞུ་ཡི་ཡོད་སྐོར་སོགས་གསུངས་འདུག། ཕྱོགས་མཚུངས་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་གྲོས་ཚོགས་འཐུས་མི་ལྕམ་སྐུ་ལེ་མེ་ཨན་ཏྲི་ཀན་མཆོག་གིས་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚབ་ཞུས་ཏེ། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62་ཐོག་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་ནང་བོད་དོན་ཆེད་རེ་སྐུལ་གྱི་སྙན་ཞུ་ཞིག་ཀྱང་ཕུལ་ཡོད་སྐོར་སོགས་གསུངས་འདུག། ཡང་ཨ་རིའི་གྲོང་ཁྱེར་ལྔ་ཡི་གྲོང་སྡེ་སྤྱི་ཁྱབ་པ་རྣམས་ནས་ཕྱི་ཟླ་3་པའི་ཚེས་10་ཉིན་བོད་ཀྱི་ཉིན་མོ་ཞེས་དུས་དྲན་སྲུང་བརྩི་གནང་རྒྱུ་ཡི་གསལ་བསྒྲགས་གནང་འདུག་དེ་ཡང་བོད་དོན་ལ་རྒྱབ་སྐྱོར་དང་བོད་མིར་གདུང་སེམས་མཉམ་སྐྱེད་མཚོན་སླད་ཨ་རིའི་གྲོང་ཁྱེར་ལྔ་སྟེ། སེནཊ་པོལ་དང་ཀོ་ལོམ་བི་ཡ་ཧའིཊ་སི། ནོར་ཐ་ཧེམ་ཊོན། མི་ནི་པོ་ལིས། སེནཊ་ལུའི་སི་པཱརཀ་བཅས་གྲོང་ཁྱེར་ལྔ་ཡི་གྲོང་སྡེ་སྤྱི་ཁྱབ་པ་རྣམས་ནས་ལོ་ལྟར་སྤྱི་ཟླ་3་པའི་ཚེས་10་ཉིན་བོད་ཀྱི་ཉིན་མོ་ཞེས་དུས་དྲན་སྲུང་བརྩི་གནང་རྒྱུ་ཡིན་པའི་གསལ་བསྒྲགས་གནང་འདུག་ཕྱོགས་མཚུངས་ཨ་རི་ཡི་བར་ལིང་ཊོན་དང་། བྷོ་སི་ཊོན། མེ་ས་ཆུ་སེ་ཊི་སི། མེ་ཌི་སན། ཝི་སི་ཀོན་སན་བཅས་ཀྱི་གྲོང་ཁྱེར་ཚོགས་ཁང་དུའང་བོད་མི་རང་དབང་སྒེར་ལངས་བྱས་ནས་མི་ལོ་62་འཁོར་བའི་དུས་དྲན་སྲུང་བརྩི་ཞུ་ཆེད་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག་དེ་བར་ན་ཉི་ཧོང་དུ་ཉི་ཧོང་བོད་རིགས་ཚོགས་པ་དང་བོད་རང་དབང་སློབ་ཕྲུག་ཚོགས་པ་ཟུང་འབྲེལ་གྱི་གོ་སྒྲིག་ཐོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་བོད་མི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62་པ་སྲུང་བརྩི་གཟབ་རྒྱས་ཞུས་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་སྒྲོག་སྦྱང་གནང་སྟེ། ཉི་ཧོང་གཞུང་མང་གཉིས་ཀྱིས་བོད་མི་འཐབ་རྩོད་ཀྱི་རང་དབང་དང་དྲང་བདེན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། རྒྱ་ནག་གཞུང་གི་འབྲེལ་ཡོད་འགོ་ཁྲིད་རྣམས་ལ་བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག་པོ། ཧོང་ཀོང་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་དང་རང་དབང་། ད་ག་ནང་བཞིན་དམངས་གཙོ་བཅས་ཀྱི་ཐོག་དྲག་གནོན་བྱེད་བཞིན་པ་དེ་དག་མཚམས་འཇོག་དགོས་པའི་འབོད་སྐུལ་གནང་འདུག་ད་ག་ནང་བཞིན་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་མི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62་སྲུང་བརྩི་གང་ལེགས་ཞུས་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་བྱང་ཨ་རི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་འཕྲིན་སྒྲོག་སྦྱང་དང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་བོད་མིར་རྒྱབ་སྐྱོར་གནང་བའི་བསྒྲགས་གཏམ་སྒྲོག་སྦྱང་གནང་འདུག་མཛད་སྒོ་གྲུབ་རྗེས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རྒྱ་ནག་གཞུང་ཚབ་ཁང་བར་དུ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་འདུག་ཡང་དེ་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཇེམ་སི་ཊའུན་ཉམས་ཞིབ་བསྟི་གནས་ཁང་གིས་གོ་སྒྲིག་ཞུས་པའི་མ་འོངས་པའི་བོད་ཅེས་Future of Tibet་ཞེས་པའི་བརྗོད་གཞིའི་ཐོག་དྲ་ལམ་བརྒྱུད་ཆེད་དོན་མི་སྣས་བགྲོ་གླེང་ཐོག་བྱང་ཨ་རི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་མཉམ་ཞུགས་གནང་འདུག་གཞན་ཡང་དྲ་ཐོག་ལས་རིམ་དེའི་ཐོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟུར་པ་སྐུ་ཞབས་Robert Destro་མཆོག་དང་བོད་དང་ཤར་ཏུར་ཀི་སི་ཐན་སྐོར་ཉམས་ཞིབ་གནང་མཁན་སྐུ་ཞབས་Adrian Zenz་ལགས་སོགས་མཉམ་ཞུགས་གནང་འདུག་གཏན་ཉིན་སློབ་གྲྭ་ཁག་གི་དགེ་རྒན་ཕ་མའི་ཚོགས་ཆུང་སྲ་བརྟན་དང་ལས་དོན་བྱེད་ཕྱོགས་ལ་དམིགས་ཏེ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ལས་གཞི་ཁག་ཅིག་གིས་སྤེལ་བའི་ཁོངས་སུ། དེ་སྔ་སྤྱི་ཟླ་དང་པོའི་ཚེས་22་ནས་ཟླ་བ་འདིའི་ཕྱི་ཚེས་8་བར་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ཁག་14་ཡི་དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་མི་གྲངས་93་ལ་དྲ་ཐོག་བརྒྱུད་ཟབ་སྦྱོང་ཕུལ་འདུག་སྐབས་དེར་ཟབ་ཁྲིད་པ་རྡ་སར་རྟེན་གཞི་བྱས་པའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་འགན་འཛིན་བུདྡྷ་སྐྱབས་ལགས་དང་། ཚོགས་མི་སྐལ་བཟང་དབང་འདུས་ལགས་རྣམ་གཉིས་རེད་འདུག་ཟབ་སྦྱོང་དུ་དགེ་རྒན་ཕ་མའི་ཚོགས་ཆུང་གི་རྩ་འཛིན་ལམ་སྟོན་དོན་ཚན་ཁག་ངོ་སྤྲོད་དང་། ལྷག་པར་དུ་དོན་ཚན་ལྔ་པ། དགེ་རྒན་ཕ་མའི་ཚོགས་ཆུང་གི་ལས་འགན་དང་ལས་དོན་བྱེད་ཕྱོགས་སྐོར་ཟབ་ཁྲིད་གནང་འདུག་ཐེངས་འདིར་དཔེ་སྟོན་སློབ་གྲྭའི་དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་མི་དང་ཟབ་ཁྲིད་པ་རྣམས་རྡ་སར་གནས་སྡོད་བྱེད་མཁན་ཡིན་སྟབས། ཉེ་དུས་ཕྱི་ཚེས་12་རེས་གཟའ་པ་སངས་ཉིན་ཟབ་ཁྲིད་པ་རྣམ་གཉིས་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་གདན་ཞུས་ཐོག་དཔེ་སྟོན་སློབ་གྲྭའི་དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་མི་རྣམས་ལ་ཟབ་སྦྱོང་ཕུལ་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།